ཧེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཕེབས་ས་ན་ང་དེ་ང་རང་ཚོ་གི་སྦིར་གྱི་ནང་ལོགས་ལ་རེད་ད། ད་འདི་ཨི་ལུ་རོཌ་ཕྱོགས་ལ་མ་རེད་ད། འདི་ད་ལྟ་ང་རང་ཚོ་ཚེ་རིང་ལྗོངས་ཀྱི་ཕྱོགས་ལ་རེད་རོ། ཨ་ནི་ད་ལྟ་ངེད་ཀྱི་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་ན་སྔས་མ་ནས་ད་ལྟ་པྲ་ཏུཤ་དང་ཨ་ནུ་ཇ་ཁོ་རང་ཚོ་གཉིས་ཀོ་ཧྥི་རོ་སི་ཊར་ངའི་གུ་ནེར་ལ་བི་ཌིའོ་ཅིག་བཟོས་ཡོད་རེད། ད་ཁོང་ཚོ་གིས་ད་ལྟ་དེ་ཀེ་ཧྥེ་ཅིག་སྒོ་ཕྱེ་ཤག་རོ། སོང་ཙང་དེ་གི་ནང་ལོགས་ལ་དེ་རིང་ནང་ལོགས་ལ་འགྲོ་བྱས་ནས་ཀེ་ཧྥེ་གི་དེ་གི་ནང་ལོགས་ལ་དམིགས་བསལ་ག་རེ་ཡོད་མེད་ལྟ་ཡ་རོ། མཉམ་དུ་ཁོ་གིས་སྐད་བཏང་སོང་རོ། ང་ལ་ཨིན་ཝའིཊ་བྱས་སོང་། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ནང་ལོགས་ལ་འདུག་ཕྱིན་འགྲོ་ཡ་རོ། ཀེ་ཧྥེ་ཕྱི་ལོགས་ནས་ད་ག་འདྲ་སྙིང་རྗེ་པོ་འདུག་ཟུར་ཚང་མ་མཐའ་ཚང་མ་ཤེལ་སྒོ་རེད་ད། དམིགས་བསལ་གྱི་དགོང་དག་དང་ད་སན་སེཊ་ཊའི་མིང་ཅིག་རོ། འདི་དཔེ་སྙིང་རྗེ་མོ་འདུག་རོ། འདི་དེ་འདྲའི་འགྲོ་ཞིག་རེད། དེ་ལ་ཆགས་བསྡད་ཡོད་རེད། ཨོ་ཁེ། ད་ནང་ལོགས་ལ་འདུག་བྱས་ནས་འགྲོ་བྱས་ནས་རྣམ་པ་ཚོ་ལ་སྟོན་དགོས་རོ། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ག་རེ་འདུག་ད་ཀོ་ཧྥི་ད་ཡོད་ཡོད་རེད། ད་ཁོ་རང་ཚོ་འདི་ནང་ལ་ཀོ་ཧྥི་ད་ད་ཅིག་ཀེག་ད་དེ་ཚོ་ཡོད་ཡོད་རེད་ད། ཨ་ནི་ཁ་སང་འདི་སྔོན་ནས་ང་ལ་ཅིག་གླེང་ཡོད་རོ། དེ་ལ་ད་ལྟ་དེ་ལ་ད་ལྟ་འདི་ཡག་པོ་འདུག་རྣམ་པ་ཚོ། མུམ་བའི་ག་ཅིག་ཡོད། པའུ་བ་ཇི། པའུ་བ་ཇི་ཉི་མ་ཅིག་ཡིན་གཅིག་མིན་གཅིག་ཊ་རའི་བྱས་ལོ། རྣམ་པ་ཚོ་དེ་ལ་དཔེ་ཞིམ་པོ་འདུག་རོ། ཨ་ནི་ད་ང་ཚོ་དེ་ནང་ལོགས་ལ་འདུག་ཅིག་འགྲོ་ཡ་རོ། ནང་ལོགས་ལ་འགྲོ་བ་ད་རྣམ་པ་ཚོ་ལ་ངེད་ཀྱི་ནང་ལོགས་ཀྱི་ད་བི་རོལ་ཅིག་འདུག་འདི་ངེད་ཀྱི་ཁྱུག་ཅིག་སྟོན་དགོས་ར། ཟ་ཁང་ནང་ལོགས་ལ་ག་འདྲ་ཡོད་མེད། ཁོ་རང་ཚོ་གི་ཨིན་ཝའི་རོན་མེན་ཅིག་ཡོད་རོ། ཁོར་ཡུག་དེ་ག་འདྲ་ཡོད་མེད་རྣམ་པ་ཚོ་སྟོན་དགོས་རོ། ལགས་སོ། ཟ་ཁང་ནང་ལོགས་ལ་འཛུལ་དགོས་རོ། ཟ་ཁང་ནང་ལོགས་ལ་སླེབས་པ་དང་དེ་འདྲའི་འགྲོ་ཆེ་རེད་རོ། འདི་ཁོ་རང་འདི་པྲོ་ཏུ་ཤི་དེ་བསྡད་འདུག་འདི་རེད་ད། པཱ་རི་ཀོ་ཧྥི་རོ་སི་ཊར། ནང་ལོགས་ལ་བསྡད་ས་དཔེ་སྐྱིད་པོ་རེད་ད། ལྷོད་ལྷོད་བྱས་ནས་རོ། ང་ད་ལྟ་འདི་ཕོན་གྱི་ཤུཊ་བྱས་ཡིན་པ། ང་ཚོ་དེ་ལ་ད་ལྟ་ཁོ་རང་ཚོ་ལ་དམིགས་བསལ་ཟ་ཡ་ག་རེ་འདུག་རོ། ཨ་ནི་འདུག་བྱས་ནས་ཊ་རའི་བྱས་ཡིན་རོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་ཁོ་རང་ཚོ་མཉམ་དུ་ལ་སྐད་ཆ་བཤད་དགོས་རོ། Hi Pratush. Pratush and Anuja ཡོད་རེད་རོ། ཨ་ནི། First of all, a very congratulations for your new Pahari Coffee Roaster. और ये एक सवाल पूछना चाहता हूँ कि आपका ये जो कैफ़े है ना, स्टार्ट कैसे हुआ? कैसे, मतलब, जन्म कैसे हुआ? वो आप थोड़ा बता सकते हैं? ये हमने रोस्टरी खोला था 2.5 इयर्स बैक। हम लोग मोस्टली B2B करते हैं, मतलब कैफ़ेज़ को प्रोवाइड करते हैं कॉफ़ी। हमारा वेबसाइट भी है, लोग ऑर्डर कर रहे थे, बट हमें लगा हमें अपना कॉफ़ी को खुद बना के लोगों को पिलाना चाहिए। तो इसलिए एक ही तरीका था, हमें कैफ़े खोल के अपना coffee bar setup करके, we wanted to brew the coffee ourselves and then present it to the customers. So हमने सोचा कैफ़े खोलना चाहिए। Then हमें जगह ढूंढी, like we searched for a place in Bir because our roastery is in Bir. Then this was a good place. There are farms around. So we constructed this cafe, and then we opened this late of November. November 30th we opened the cafe. Okay. Okay, तो वैसे मैं स्टार्टिंग से जब ये बना रहा था तब से मैं देख रहा हूँ ना, और आज देखा पूरा कंप्लीट, बहुत सुंदर लगा। Specially sunset timing में तो बहुत सुंदर लगता है, क्योंकि हर चारों तरफ वो है ना, क्या बोलते हैं, ग्लासेस है ना, प्रॉपर तरह से व्यू को एंजॉय कर सकते हैं कॉफ़ी पी के, है ना। तो आज मुझे स्पेशल यहाँ क्या, आप क्या मतलब खिलाना चाहते हो, क्या टेस्ट करना चाहते हो? बिल्कुल, पहले तो हम आपको कॉफ़ी पिलाएंगे अपना, आपको जैसा भी कॉफ़ी पसंद है, black coffee, milk coffee, जो भी बेवरेज है हमारा पूरा मेन्यू, आप वो कॉफ़ी भी ट्राई करेंगे। एंड then अभी ब्रेकफास्ट का टाइम है, तो आपको ब्रेकफास्ट ट्राई कराते हैं। हमारे पास टिबेटन ब्रेकफास्ट है, इंग्लिश ब्रेकफास्ट है, काफ़ी सारे इंडियन ब्रेकफास्ट के आइटम्स हैं, लाइक पोहा, पराठा, पाव भाजी, एग्स टोस्ट, जैसा भी आपको पसंद होगा, आपको मेन्यू दिखाते हैं। ब्रेकफास्ट तो आपको ज़रूर ट्राई कराएंगे। ठीक है, ठीक है, ठीक है, thank you. और कुछ मैसेज या कुछ बोलना चाहते हो? स्पेशली हमारे टिबेटन यहाँ के लोकल है, हमारे लामा जी है, गुरु जी है, सबको कुछ बोलना चाहते हो आप? हाँ जी, बिल्कुल। हम धीरे धीरे अभी Tibetan items menu में डाल रहे हैं। जो भी डालेंगे, कोशिश करेंगे थोड़ा ऑथेंटिक टिबेटन करेंगे। तो इसीलिए हमने अभी टिबेटन ब्रेकफास्ट चालू किया है, आलू खास्ता चालू किया है। धीरे धीरे हम बटर टी भी चालू करेंगे एंड दो तीन और आइटम जो actual Tibetan cafe में होता है, वो धीरे धीरे चालू करेंगे। Bye March and हमारे पास टिबेटन मेन्यू होगा एक अच्छा सा। ठीक है, thank you, thank you so much. अभी ट्राई करते हैं हम टिबेटन ब्रेकफास्ट और ब्रेकफास्ट में क्या क्या अवेलेबल है, वो देखते हैं। Thank you. ཨོ་ཁེ། ད་ང་འདུག་བྱས་ནས་ཁོ་རང་ཚོ་གི་ད་ལྟ་དམིགས་བསལ་གྱི་ད་ལན་ཞོགས་ཇ་འདུག་བྱས་ནས་ཁྱེར་ལོག་ལ་སོ། ད་ང་ཚོ་གི་སྦིར་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་ཞོགས་ཇ་ཟ་ས་ཅིག་ཡོད་རེད་བ། འདི་ག་ལ་བར་ད་ཨོབ་ཤན་ཞེ་དྲག་ཡོད་མ་རེད། ད་ནང་ལོགས་ལ་ལྟ་བ་ཡིན་ན་མང་ཆེ་ད་ལྟ་པ་རོ་ཊ་ཟ་ཡ་འདྲ་བོ་ད་དེ་ནས་མ་གཞི་ཞེ་པོ་ཞེ་པོ་ཨོབ་ཤན་ཡོད་མ་རེད། ད་དེ་ལ་ད་ལྟ་སྔས་མ་ཡིན་ན་ད་ལྟ་ཀེ་ཧྥེ་སྦིར་ལ་ཅིག་བཟོས་ཡོད་རེད། ད་འདི་དེང་སང་སྒོ་ཕྱེ་མི་འདུག་ཨ། ད་ད་ལྟ་དེ་ལ་ད་ལྟ་པ་ཧ་རི་ཀོ་ཧྥི་རོ་སི་ཊར་ཁོ་རང་ཚོ་ཡི་སྤྱིར་བཏང་ད་ཁོ་རང་ཚོ་གི་ཀོ་ཧྥི་རོ་སི་ཊར་ད་ལྟ་བཟོ་གྲྭ་ཅིག་ཡོད་རེད་བ། འདི་དགོན་གནས་ལ་ཡོད་རེད། མཉམ་དུ་ཁོ་རང་ཚོ་གི་ད་ལྟ་ཁོ་རང་གི་འགྲེལ་བཤད་རྒྱག་སོང་བ། འདི་ནང་བཞིན་ད་ད་ལྟ་འདི་བྱས་ནས་ཁོ་རང་ཚོ་གི་ད་ལྟ་ཞོགས་ཇ་བྷྲེག་ཕཱསི་འདི་སླེབས་ཀྱི་རེད་བ། སོང་རྣམ་པ་ཚོ་ལ་ངེད་ཀྱིས་འདི་གི་ནང་ལོགས་ལ་ཞོགས་ཇ་ག་རེ་ཡོད་མེད། ག་རེ་རག་གི་ཡོད་མེད། ག་འདྲས་ཡོད་མེད། རི་བིའུ་དང་ག་རེ་ཡོད་མེད་ཆ་ཚང་ཅིག་ངས་རྣམ་པ་ཚོ་ལ་སྟོན་དགོས་རེད། འདི་ནང་ལོགས་ལ་ང་ཁ་སང་སླེབས་དུས་སྐབས་སུ་ལ་ཁོ་རང་ཚོ་ག་ཅིག་ད་ལྟ་པའུ་བྷ་ཇི་ཡོད། བོམ་བེ་ལ་ང་ཚོ་པའུ་བྷ་ཇི་ཟེར་མེད། བྷྲེཌ་ནང་ལོགས་ལ་ཨ་ལུ་ཊི་ཀི་བླུགས་བྱས་ནས་འོ་འདི་དཔེ་ཞིམ་པོ་བྱུང་སོང་ར། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེར་སླེབས་ན་ཊྲའི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། མཉམ་དུ་ཀོ་ཧྥི་ད་ཡོད་རོགས། ཁོ་རང་ཚོ་ལ་ཀོ་ཧྥི་དབྱེ་བ་ཧང་སང་ཡ་མང་པོ་རེད། ད་འདི་ནང་ལོགས་ལ་ང་ཚོ་གི་མིང་གོ་མྱོང་མེད་ཀོ་ཧྥི་དེ་འདྲ་ཡོད་རེད་རོ། རྣམ་པ་ཚོ་ཀོ་ཧྥི་དགའ་བོ་ཡོད་པ་ཡིན་ན་དེ་ལ་སླེབས་པ་ཡིན་ན་སླེབས་རིན་ཆོག་པ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་གོང་དེ་ཚོ་ཡི་གོང་ཏག་ཏག་ཅིག་ཡོད། རི་ཛི་ནེ་བལ་གོང་འདྲ་བོ་ཅིག་ཡོད། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ལགས་སོ། ད་མུ་མཐུད་གཟིགས་རོགས་བྱེད། ད་འདི་བྱས་ནས་བྷྲེག་ཕཱསི་སླེབས་རེད། ཨོ་ཁེ། ད་ངེད་ཀྱིས་དང་པོ་དེ་ལ་རྣམ་པ་ཚོ་ལ་ད་ལྟ་ང་རང་ཚོ་གི་ཊི་བེ་ཊན་བྷྲེག་ཕཱསི་ལབ་ནས་མི་འདུག་རྣམ་པ་ཚོ་ལྡི་ལི་ལ་ཕེབས་མྱོང་ཡོད་ན་དེ་འདྲའི་འདྲ་བོ་མང་ཆེ་བ་ཅིག་དེ་འདྲའི་འདྲ་བོ་ཞིག་རག་གི་རེད་རོ། འདི་གི་ནང་ལོགས་ལ་ཁོ་རང་ཚོ་གི་བག་ལེབ་བྱས། ང་རང་ཚོ་གི་བག་ལེབ་བྱས། ཨ་ནི་འདི་དྷ་རམ་ས་ལ་བག་ལེབ་འདྲ་བོ་རེད་ད་རོ། འདི་ད་ལྟ་སོབ་སོབ་ཡག་པོ་འདུག་རོ། འདི་ད་ཨ་ལུ་ཏར་ཀ་བྱས་རོ། མཉམ་དུ་སི་ཀྲེམ་བལ་སྒོ་ང་འདི་མངགས་ཡས་འདུག་རོ། ད་ངེད་ཀྱིས་དུས་ཚོད་མང་པོ་ཞེ་དྲག་མ་བཀག་པའི་ཐོག་ནས་ཊྲའི་བྱེད་དགོས་རོ། དང་པོ། དཀོན་མཆོག་གསུམ་ལ། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་ལ་མཆོད་པ་ཕུལ་རོ། ཨོ་ཁེ། ད་དང་པོ་ཁོང་ཚོ་གིས་ད་ཨ་ལུ་འདི་ག་འདྲས་བཟོས་འདུག་ལྟ་བ་ངེས་རོ། ཨ་ལུ་ཁ་ཚ། ང་ཚོ་ཨ་ལུ་ཁ་ཚ་ལབ་ཡོད་རོ། ཨ་ལུ་ཏར་ཀ་ལབ་ཡོད་རོ། འདི་གཅིག་དང་པོ་བྲོ་བ་ལྟ་བ་རོ། ང་ཚོ་ནང་གི་ཅིག་ཨ་ལུ་ཇུ་འདི་འདྲ་བོ་རེད་ཤག་རོ། ཨ་ནི་མིན། ངས་ནམ་རྒྱུན་ཟ་ཁང་འདི་ལ་འགྲོ་གི་རོ། ཟ་ཁང་ཡག་པོ་ཡོད་མེད་སི་པན་ལ་ལྟ་བ་ལ་ཡ་ཆོག་ངས་སི་པན་ལྟ་བ་རོ། ཁོ་རང་ཚོའི་སི་པན་འདི། ཨ་མ། དཔེ་ཞིམ་པོ་རྩེ་གྲ་རེད་འདུག་ར། ཨ་ནི་འདི་མཉམ་དུ་ལ་ཨ་ནི་ད་ལྟ་ཊི་བེ་ཊན་བྷྲེག་ཕཱསི་གི་མཉམ་དུ་ལ་ཨ་ནི་ད་ལྟ་ཀོ་ཧྥི་བཏུང་ན་ཀོ་ཧྥི་ཨིན་ཀུ་ལུ་ཌེཌ་རེད་ཤག་རོ། ཨ་ནི་ཡང་རིགས་གཅིག་སྒོ་ང་མ་ཟ་མཁན་འདུག་སྒོ་ང་ཟ་མཁན་ཡིན་ན་ཨ་ནི་ཟུར་ལ་ལོགས་ཀ་ཁོ་རང་ཚོ་གི་ཇ་ཆེ་བོ་འདུག་ར། ད་ངེད་ཀྱི་འདི་ཇ་ང་ཡིན་པ་ནམ་རྒྱུན་ཇ་འདི། ཨོ་ཁེ། ད་ངས་དང་པོ་བག་ལེབ་དེ་ལྟ་དགོས་རེད་བ། ཨོ་ཁེ། བག་ལེབ་འདི་དང་ཨ་ལུ་འདི་འདུག་བྱས་ནས་ལྟ་དགོས་བ། ང་སི་པན་འདི་ཆོག་ར། སི་ཀྲེམ་བལ་ཨེག། ཨ་མ། གྲོད་ཁོག་ལྟོགས་དེ་ཡོད་ན་ཚ་བོ་ཞུ་འགྲོ་ས་རེད་ད། དགོང་མོ་ད་ལྟ་ཁོ་རང་ཚོ་གི་ཊི་བེ་ཊན་བྷི་རེག་ཕ་སི་ལ་220་རེད་ཤག་ར། ཨ་ནི་སྒོ་ང་ཡོད་པ་ཡིན་ན་ཨ་ནི་ཟུར་ལ་270་ཆགས་ཀྱི་འདུག་ཊོ་ཊལ་ར། ཨ་མ། གྲང་མོ་འདུག། ཧེ། ད་འདི་གི་རྗེས་ལ་ང་ཚོ་གི་ཞོགས་ཇ་རྗེས་ལ་ཁོ་རང་ཚོ་གི་པའོ་བྷ་ཇི། ད་འདི་མུམ་བའི་ཕྱོགས་ལ་སྐད་གྲགས་ཞེ་པོ་ཡོད་རེད་ད། དེ་འདྲའི་འདྲ་བོ་རེད། འདི་སྒང་ལ་ཁོ་རང་ཚོ་གི་ཨ་ལུ། ག་ཅི་ཨ་ལུ་ཏ་ཀ་ཅིག་ཡོད་ར། འདི་ཞིབ་ཞིབ་ཞིབ་བཟོས། འདི་སྒང་ལ་མར་བླུགས་ཤག་ར། ཨ་ནི་འདི་ཁོ་རང་ཚོ་གི་པའོ་བྷ་ཇི་གི་བྷི་རེ་ཌི་ཅིག་ཡོད་ར། འདི་རེད་ཤག་ར། ད་འདི་སྒང་ལ་ཡང་སོ་སོ་སོ་ཟ་སྟངས་སི་ཊའིལ་འདྲ་མི་འདྲ་ཡོད། ང་ཁ་སང་ག་འདྲས་ཟ་ཡིན་ལ་རྣམ་པ་ཚོ་སྟོན་དགོས་ར། འདི་བྷི་རེ་ཌི་ཅིག་འདུག། བྷི་རེ་ཌི་འདི་ཡར་ལེན་བྱས་ནས། ཐུར་མ་ཅིག་ལེན། འདི་ཨ་ལུ་འདི་མར་མཉམ་དུ་ལ་མིག་སི་ཡག་པོ་བྱས། འདི་ནང་ལོགས་ལ་འདྲ་བླུགས་ཡ་དེ། ནང་ལ་འདྲ་བླུགས་རོ། བླུགས་བྱས་ནས་ཨ་ནི་བཙོང་འདུག་ཨ་བཙོང་། བཙོང་ཏིས་ཅིག་འདི་འདྲ་ཅིག་བླུགས། རོ། འདི་བར་གར་ཊའིབ་འདྲ་བོ་ཟ་ཡ་རེད་ད། རྣམ་པ་ཚོར་སྟོན་རོ། དེ། བར་གར་ཊའིབ་འདྲ་བོ་འདུག་བྱས་ནས་བཞག་རོ། ཨ་ནི། སོ་ཞིག་བརྒྱབ་དང་བྲོ་བ་ག་འདྲ་འདུག་ལྟ་དགོས་ལོ། རྣམ་པ་ཚོ་མཉམ་དུ་ཟ་གི་ཡོད་བསམ་མ། ཨ་མ། ཨ་མ། པའོ་བྷ་ཇི་ཡོད་ཡོད་བྱུང་། ཁ་སང་སླེབས་དུས་ཟ་ཡིན་རོ། དེ་རིང་ཁོ་ཡོད་ངས་ལན་པའོ་བྷ་ཇི་ཁྱེར་སླེབས་ན་ཡག་ག་ཅིག་ཁ་ལོ། ཟ་ཁང་ཚང་མ་ནང་སོ་སོ་ཡུ་ཨེས་པི་ཅིག་འདོད་ཡོད་ར། ཁོ་རང་ཚོ་ཁ་སང་ཟ་ཁང་ནང་ང་དགའ་ཤོས་པའོ་བྷ་ཇི་ཆགས་སོང་། བྷི་རེག་ཕ་སི་ཚོ་ང་ཚོ་ནམ་རྒྱུན་ཉིན་གུང་འདྲ་བོ་ཟ་གི་མ་རེད། པའོ་བྷ་ཇི་ཊའིབ་ནི་ཉིན་གུང་དང་ག་དུས་ཟ་ས་ཊའིབ་འདྲ་བོ་བྱོས། འོ་འདི་རེད། ང་ཚོ་ནི་རྣམ་པ་ཚོ་ལ་སོ། པའོ་བྷ་ཇི་མངགས་རོགས་བྱེད། དེ་ལས་ནི་ཡོད། བོད་རེད་ཤག་བོད། དམིགས་བསལ་ཁོ་རང་ཚོ་ཨ་ལུ་དེ་ཡོད་ཡོད་བྱུང་གི་འདུག། ཨ་མ། ཨོ་ཁེ། ང་འདིས་ཉུང་སོང་ཟེར་དང་། ང་ཇིམ་འགྲོ་འགོ་བཙུགས་ས་ཟེར་བ། ཡིན་ནའི་ཞོགས་ཀས་དེ་བ་བསམ་ད་ག་ཡོད་བསམ་མི་འདུག་ར། མིན་དགོང་དག་རེད་དོ། ཞོགས་ཀས་རྒྱགས་ཚད་ཟ་ར། མཉམ་དུ་ལས་ཀ་འགྲོ་ད་ཙག་ཙིག་ང་ཚོ་བྱེད་འདུག་ར། ཨ་ནི། དགོང་དག་མིན་དགོང་དག་རེད། དགོང་དག་ཟ་ཡ་མེད་ཡང་ཅི། ང་ཞོགས་ཀས་དེ་ཚོ་བྷི་རེག་ཕ་སི་ར། ཞོགས་ཀས་ངའི་ནང་ལ་དམིགས་བསལ་གས་ཟ་མེད་ཡང་། ང་ད་ལྟ་འདི་ལ་རྒྱགས་ཚད་ཅིག་ཟ་ར། ཨ་ནི། Let's see. ད་ནེག་སི་ག་རེ་སླེབས་འདུག་ལྟ་དགོས་ར། ཨོ་ཁེ། ད་མཐའ་མ་དེ་རེད་ར། ཨ་ནི་བྷི་རེག་ཕ་སི་ནང་ལོགས་ནས་ཁོ་རང་ཚོ་གི་ཨིང་ལིཤ་བྷི་རེག་ཕ་སི་རེད་ཤག་ར། ཨ་ནི་འདི་གི་ནང་ལོགས་ལ། ཨ་ནི་དེ་ཆ་ཚང་ཞིག་འདུག་ད་དེ་ར། འདི་གི་ནང་ལོགས་ལ་ད་ལྟ་སོ་སེ་ཇི་འདུག། ཨ་ནི་བྷི་རེ་ཌི་འདུག། ཨ་ནི་ཚལ་རོ་ཞིག་འདུག་ར། ཨ་ནི་འདི་ཆ་ཚང་ཞིག་འདུག་ར། ད་འདི་དམིགས་བསལ་གྱི་ང་ད་ལྟ་སྔོན་ནས་རྒྱགས་ཚད་ཟ་ར། ད་དམིགས་བསལ་གྱི་འདི་གམ་ཞིག་གི་བྲོ་བ་རྒྱང་ཞིག་ར། ཨ་ནི་རྣམ་པ་ཚོ་ལ་སྟོན་ཡོད་ར། ཡང་འདི་བྷི་རེག་ཕ་སི་ཁོ་རང་ཚོ་ལ་ཨིང་ལིཤ་བྷི་རེག་ཕ་སི་འདི་ཡོད་ར། ད་ལ་ནི་ར། འདི་རེད་ར། ད་ཏིས་ཅིག་ནི་ཏིས་ཅིག་བྲོ་བ་ལྟ་རོགས། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་རོགས། རྣམ་པ་ཚོ་རྗེས་མ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ད་ལྟ་དེ་ལ་ཁོ་རང་ཚོ་གི་ཀོ་ཧྥི་རོ་སི་ཊར་དེ་ལ་རོགས། ལགས་སོ། ཨ་ནི་ད་ག་རང་མཚམས་བཞག་རོགས། ཨ་ནི་མཉམ་དུ་ཁོ་རང་ཚོ་ད་ལྟ་ལོ་ཀེ་ཤན་འདི་ག་པར་ཆགས་ཡོད་མེད་ཌྲོན་ཤོཊ་འདི་ངས་རྣམ་པ་ཚོ་ལ་སྟོན་དགོས་རོགས། ཨོ་ཁེ། All my mountains and my seas, all I need from you to me. All my mountains and my seas, all I need from you to me. All my mountains and my seas, all I need from you to me. All my mountains and my seas, all I need from you to me. Why can't you ཨོ་ཁེ། ལགས་སོ། ད་ཚར་སོང་རོ། རྣམ་པ་ཚོ་རྗེས་མ་ཅིག་བྷི་རེག་ཕ་སི་དང་ག་རེ་ཡིན་ནའི་ཀོ་ཧྥི་བཏུང་ཡོད་ན་ངའི་རྒྱབ་ལ་ཅིག་འདུག་པ་ཧ་རི་ཀོ་ཧྥི་རོ་སི་ཊར་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་རོགས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ག་བ་ནས་བིར་གཞིས་ཆགས་ནས་ར། དེ་རིང་ད་ལྟ་སྤྲིན་པ་འདི་ཡ་མཚན་པོ་འདུག་ཟེར་དུས་ད། ཨོ་ཁེ། འདི་རེད། Let's go. ད་ནང་འགྲོ་རོགས། ད་བི་ཌིའོ་ཚང་མ་ཨེ་ཌིཊ་བྱེད་དགོས་ད། ཨོ་ཁེ།